ད་རིང་གི་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བུད་མེད་གསར་འགོད་པ་གཉིས་ཀྱིས་གོ་སྒྲིག་ཞུས་པའི་ཕལ་སྐད་གླེང་མོལ་པོ་ཌི་ཁ་སི་ཊི་གི་ལེ་ཚན་འདིའི་ནང་ལ་ཡ་ད་བོད་སྐད་སྐྱོན་པའི་སྐབས་སུ་ཨ་ནི་གཏམ་དཔེ་དྲངས་པའི་དགེ་མཚན་དང་གནད་འགག་སོགས་ཀྱི་སྐོར་ལ་གླེང་མོལ་ཞུ་ཡས་ཡིན། ཨ་ནི་ད་རིང་གི་གླེང་མོལ་ཞུ་ཡུལ་དེ་ནི་ཨ་ནི་བོད་པའི་གཏམ་དཔེ་ལ་དོ་དབྱིངས་ཆེན་པོ་གནང་མཁན་ང་ཚོའི་རྩོམ་སྒྲིག་འགན་འཛིན་བློ་བཟང་ཡེ་ཤེས་ལགས་ཡིན། བློ་བཟང་ཡེ་ཤེས་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། རྣམ་པ་གཉིས་ཀ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོ་གསན་མཁན་རྣམ་པ་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡིན། ད་གཏམ་དཔེའི་སྐོར་ལ་ཡང་བགྲོ་གླེང་བྱེད་ཡ་རག་ན་ད་སྐྱིད་པོ་ཞེ་པོ་ཅིག་འདུག་ཨ། བྱས་ཙང་། ད་དེ་ནས་ཐོག་མར་དེ་ལ་ཡ་ད་བློ་བཟང་ཡེ་ཤེས་ལགས་ཁྱེད་རང་གིས་ཨ་ནི་དགའ་མོས་ཆེ་ཤོས་ཀྱི་གཏམ་དཔེ་ཞིག་གསུངས་པའི་ཐོག་ནས་ཨ་ནི་གཏམ་དཔེའི་ངོ་བོ་དང་རྣམ་གྲངས་འབྱུང་ཁུངས་བཅས་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨོ་ལགས་ལགས་སོ། ད་དྲི་བ་འདི་རྒྱ་ཆེན་པོ་ཞེ་དྲག་རེད། ད་ཡིན་ནའི་ངས་གང་ཐུབ་ཐུབ་ཅིག་ཐབས་ཤེས་ཞུ་གི་ཡིན། ད་གོ་རིམ་ཐོག་ནས་འགྲོ་ཐུབ་ཡ་ཅིག་དང་པོ་དེ་ལ་ཡ་ངའི་ལག་པ་ལ་ཡ་ད་ལྟ་དེ་བོད་ཀྱི་ཨ་ནི་ཁ་དཔེ་རིན་ཆེན་གཏེར་མཛོད་ཟེར་ཡག་གི་ཤེས་རིག་པར་ཁང་གིས་པར་སྐྲུན་བྱས་པའི་གི་ཨ་ནི་ཤོག་གྲངས་300་བྱས་པའི་གཏམ་དཔེ་ཅིག་དེབ་ཅིག་ཡོད། དེབ་འདི་ཞེ་དྲག་གི་ད་ང་ཚོ་དེབ་འདི་ལ་ཡ་བལྟས་པ་ཡིན་ན་ཕལ་ཆེར་འཛམ་གླིང་འདིའི་ནང་ལོགས་ལ་ཡ་ང་ཚོ་བོད་པ་ནང་བཞིན་གྱི་ཨ་ནི་གཏམ་དཔེ་དེ་འདྲས་ཡོད་མཁན་གྱི་རྒྱལ་ཁབ་ཕྱུག་པོ་ཅིག་ཨ་ཡོད་བསམ་བསམ་གྱི་ཚོར་བ་ཞིག་འདུག་ད་འདི་ཡང་ངས་འབོར་ཤོད་ཐོག་ནས་ཞུ་གི་ཡོད་མ་རེད། ད་ངས་བོད་ཡིག་ཀློག་ཡག་དང་ཨིན་ཇིའི་གི་དེབ་ཀློག་ཡག་གི་བརྩིས་པ་ཡིན་ན་ད་ཕལ་ཆེར་ངས་ཨིན་ཇི་ནང་ལྟ་ཀློག་བྱེད་ཡག་དེ་ལྡབ་ཕལ་ཆེར་10་15་གི་བོད་ཡིག་ལྟ་ཀློག་བྱས་པ་ལས་མང་གི་རེད། བྱས་ཙང་དེ་འདྲའི་ཐོག་ནས་ངས་ཞུ་གི་ཡོད། དེབ་འདི་གི་ཁ་བྱང་ལ་ཡ་ད་འདི་གི་རྒྱབ་ཤའི་གི་ངོས་ལ་ཡ་ག་རེ་བྲིས་འདུག་ཟེར་ན། ཁ་ལ་མངར་མོ་སྦྲང་རྩི་དང་རྣ་བར་སྙན་པོ་གཏམ་དཔེ། གཏམ་དཔེ་མེད་པ་བཤད་དཀའ། བྱ་ཚང་མས་འཐུང་དཀའ་ཟེར་བྲིས་ཤག་ད་འདི་གི་བྱས་ཙང་གཏམ་དཔེ་ཟེར་མཁན་དེ་བཀའ་མོལ་གསུངས་པའི་ཁ་ཐུག་དེ་ལ་སྙན་པོ་ཞེ་དྲག་ཡོད་པའི་ཐོག་ནས་འདི་ངོ་སྤྲོད་ཅིག་རེད། ཀུན་བཟང་སྒྲོལ་མ་ལགས་ཀྱི་དྲི་བའི་ནང་ལོགས་ལ་ཡང་ང་རང་ལ་དགའ་ཤོས་གཏམ་དཔེ་ག་རེ་ཡིན་ཟེར་དུས་གཏམ་དཔེ་མང་པོ་རེད། ད་ཡིན་པ་ཡིན་ནའི་ག་དུས་ཡིན་ནའི་ང་རང་ཚོའི་གི་འཐབ་རྩོད་ཨ་ནི་ལ་རྒྱ་འདི་འདྲའི་ཐོག་ནས་བསམ་བློ་བཏང་ཡོང་དུས། ངས་གཏམ་དཔེ་གཉིས་ངོ་སྤྲོད་ཞུ་དགོས། གཏམ་དཔེ་གཅིག་ང་ལ་ཡང་དམིགས་བསལ་གྱི་ཐད་ཀར་འབྲེལ་བ་ཡོད་རྒྱུ་ཅིག་ཡིན། འདིའི་ནང་ལོགས་ལ་དཔེར་ན་ཕ་ཡུལ་དམྱལ་བ་ཡིན་ཀྱང་སྐྱིད་སྣང་འཆར། སོ་སོའི་ཕ་ཡུལ་འདི་དམྱལ་བ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་རང་བཞིན་གྱིས་འདི་ལ་ཡང་སྤྲོ་སྣང་ཅིག་དང་སྐྱིད་སྣང་ཅིག་ཡོད་རེད་ཟེར་གསུང་གི་རེད། འདི་ངས་དེབ་ལྟ་ཀློག་བྱེད་པའི་ནང་ལོགས་ནས་དོ་སྣང་བྱུང་། ཡིན་ནའི་ད་ངས་གཏམ་དཔེ་ཚིག་ཆ་ཚང་ཞིག་འགྲོ་གི་མི་འདུག་སྟེ། ང་རང་ལ་ཡང་སེམས་ནང་ལ་འཇུག་ཤོས་ཅིག་དང་རྟག་པར་ངས་གཞན་དག་ཚོ་ལ་བཤད་བསྡད་ཡག་གི་གཏམ་དཔེ་འདི་ཡིས་ད་ང་རང་དང་བསམ་བློ་མཐུན་པ་བློ་མཐུན་པ་ཚོ་ལ་ཡང་སེམས་ཤུགས་སྤར་ཡག་དང་དེ་འདྲའི་ཐོག་ནས་ང་རང་ཡིད་ཆེས་བྱེད་ཀྱི་ཡོད་ལ་དེ་འདྲ་བཤད་བསྡད་ཡག་དེ་ལ། སོ་སོའི་པཱ་ལགས་ཀྱི་ཕོར་པ་དེ་ག་ཚོད་ཕོར་པ་དེའི་ཁ་ཕོར་དེ་ག་ཚོད་རྫོགས་པོ་ཡིན་ནའི་ངའི་ཕ་ཡི་ཕོར་པ་ཡིན་ཟེར་བྱས་ནས་བཤད་ཡག་གི་གཏམ་དཔེ་ཅིག་ཡོད་རེད། ད་ཚིག་འདི་ཇི་མ་ཇི་བཞིན་ཕྱིན་མ་སོང་སྟེ། དོན་དག་ལ་ང་རང་ཚོའི་སྤྱི་ཚོགས། ང་རང་ཚོའི་རྒྱལ་ཁབ། ང་རང་ཚོའི་མི་རིགས། ང་རང་ཚོའི་ནང་ཁུལ་གྱི་གནད་དོན་རྫོགས་པོ། སྐྱུག་བྲོ་བོ། ཨ་ནི་འགལ་ཟླ་ཆེན་པོ་མ་མཐུན་ཡག་ག་ཚོད་སྡུག་ཅག་ཡོད་པ་ཡིན་ནའི་ད་ང་རང་ཚོའི་ཡིད་ཐང་མ་ཆད་པ་བྱས་ནས་སོ་སོའི་ཕ་ཡི་ཕོར་པ་དེ་ག་ཚོད་རྫོགས་པོ་ཡིན་ནའི་འདི་རྩ་ཆེན་པོ་ཞིག་དཔེ་ཆགས་ཀྱི་ཡོད་རེད། ཨ་ནི་སོ་སོའི་རྒྱལ་ཁབ་མི་རིགས་ལ་རྒྱ་དེའི་ཐོག་ལ་ཡང་བསམ་བློ་བཏང་དགོས་ཡ་དང་། མདོར་བསྡུས་ན་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སེམས་ཤུགས་ནམ་ཡང་ཨ་ནི་ཆག་རུང་གི་མ་རེད་བསམ་ཡ་ཅིག་དང་ཆག་ཡག་གི་ཐོབ་ཐང་མི་འདུག་བསམ་ཡག་གི་ང་གཏམ་དཔེ་འདིའི་ཐོག་ནས་ང་སློབ་གསོ་འདི་ལེན་གྱི་ཡོད། བྱས་ཙང་ངས་གཞན་དག་ཚོ་ལ་གོ་དོན་འདི་འདྲ་འཕྲོད་ཐུབ་ན་བསམ་ཡག་འདྲ་བོ་ཅིག་བྱུང་། ད་འདི་ནས་ཀུན་བཟང་ལགས་ཀྱི་དྲི་བ་རྒྱ་ཆེན་པོ་དེའི་ནང་ལོགས་ལ་ཨ་ནི་གཏམ་དཔེ་ཟེར་དུས་ག་ནས་རིན་ཐང་ག་རེ་དམིགས་བསལ་ག་རེ་ཡོད་རེད། ཨ་ནི་གཏམ་དཔེ་གི་ཡོང་ཁུངས་སོགས་འདྲ་བོ་དང་ཨ་ནི་དེ་གི་སྐད་ཆ་བཤད་པའི་ནང་ལོགས་ལ་ནུས་པ་དང་དེ་འདྲ་ག་རེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ནས། གཏམ་དཔེ་གི་དམིགས་ཡུལ་ཟེར་ནའི་རེད། གཏམ་དཔེ་གི་འབྱུང་ཁུངས་ཟེར་ནའི་རེད། དགོས་པ་དེ་གི་ག་དུས་ཡིན་ནའི་གཅིག་གི་ལེགས་ཉེས་དབྱེ་འབྱེད་ཀྱི་ལམ་སྟོན་བྱེད་ཡག་ཨ་ནི་མང་ཚོགས་ལ་ཡ་སེམས་ཤུགས་སྤར་ཡག་ཨ་ནི་དེའི་ནང་ལོགས་ནས་ཉེན་བརྡ་བཏང་ཡག་དེ་འདྲའི་གི་གོ་དོན་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། ཨ་ནི་དེའི་གཏམ་དཔེ་དེ་ཚོ་མི་རབས་ནས་མི་རབས་བརྒྱུད་ནས་ཨ་ནི་སོ་སོའི་རིག་གཞུང་གི་ནང་ལོགས་ཀྱི་མྱོང་ཚོར། ཡང་མིན་ན་སོ་སོའི་ཁོར་ཡུག་ནང་ལོགས་ཀྱི་མཐོང་ཆོས། ཨ་ནི་ཡང་མིན་ན་ནི་ཅིག་གི་ལེགས་བཤད། ད་ཅིག་གི་ཕྱག་དཔེ་དང་དེ་འདྲའི་ནང་ལོགས་ཀྱི་དེའི་ནང་ལོགས་ནས་ཚུར་ཐོན་བཞག་པ་དང་བཏོན་བཞག་པ་དེའི་ཐོག་ནས་ཨ་ནི་སློབ་སྟོན་གནང་གི་ཡོད་རེད། བྱས་ཙང་ཀ་དཔེར་ན་བསམ་བློ་གུ་ཡངས་པོ་བཏང་དགོས་ཀྱི་ཡོད་པ། བཏང་དགོས་ཀྱི་ཡོད་ན་དཔེར་ན་ཉེན་ཁ་ཡོད་ན་ཉེན་ཁ་དོགས་ཟོན་བྱེད་དགོས་ཀྱི་ཡོད་པ། དེ་ཚོ་ཅིག་གི་སྐད་ཆ་མང་པོ་བཤད་མ་དགོས་པའི་ཐོག་ནས་ཨ་ནི་ཅིག་སྟབས་བདེ་པོ་ཞིག་ཐོག་ནས་ཕར་ངོ་སྤྲོད་བྱེད་ཡོང་དུས་གཞི་རྩ་ཡོང་ཁུངས་ད་ག་རེད། ཨ་ནི་སྤྱི་ཡོངས་ནས་འཛམ་གླིང་ཁྱོན་ཡོངས་ལ་ ཁྱབ་པའི་གི་གཏམ་དཔེ་མང་པོ་ཅིག་ཡོད་རེད། ད་འདྲ་པོ་ཞེ་དྲག་དཔེར་ན་ཆ་བཞག་ན་བོད་པའི་ནང་སྐྱོར་ཡ་གཏམ་དཔེ་མང་པོ་ཅིག་རྒྱ་གར་སྐད་ནང་ལ་ཡོད་རེད། རྒྱ་སྐད་ནང་ལོགས་རྒྱ་མིའི་སྐད་ནང་ལོགས་ལ་ཡོད་ཀྱི་རེད་ལ། ཨ་ནི་ཨིན་ཇི་ནང་ལ་ཡོད་རེད། དེ་དེ་བཞིན་ཨ་ནི་མང་པོ་ཅིག་གི་གོ་དོན་ནང་ལོགས་ལ་ད་ལེགས་བཤད་དེ་གས་ཚང་མ་ཨ་ནི་སྟབས་བདེ་པོ་བྱས་ནས་གོ་སྤྲོད་བྱས་ནས་ཨ་ནི་མི་མང་ལ་ཡང་སློབ་སྟོན་དང་ལམ་སྟོན་བྱེད་ཡ། ཉེན་བརྡ་བཏང་ཡ་ལ་སོགས་པ་དེ་འདྲ་ལ་ཡང་ཐུགས་འགན་ཆེན་པོ་ཞིག་ཚོགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་བཀའ་མོལ་ནང་ལོགས་ལ་ཡང་སྤྱིར་བཏང་གཏམ་དཔེ་སྐྱོར་ནས་ངོ་སྤྲོད་བྱས་པ་ཡིན་ན་གོ་བདེ་པོ། ཨ་ནི་ལམ་སང་བསམ་བློ་འཁོར་ཐུབ་ཡ། ད་ཡང་དེ་རིག་གཞུང་ནང་ཏོག་ཙམ་བོད་སྐད་ཤེས་དགོས་ཡ་དང་བོད་ཡིག་གི་གནས་ཚད་ག་ལ་གང་འཚམ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་འོང་། བྱས་ཙང་ད་གཏམ་དཔེ་གི་སྐད་གཞན་པ་ནང་བཞིན་རེད་ནི། ལྷག་པར་དུ་ཡང་བོད་སྐད་ཀྱི་སྙན་ལ་བཏང་ཡ་དང་བོད་དེའི་དོན་དག་གསལ་འགྲོ་ཡ་དང་། ཨ་ནི་ད་ག་ནང་བཞིན་ཅིག་གཏམ་དཔེ་ལ་ཡ་དབྱིངས་ཡོད་པ་ཡིན་ན་ཏན་ཏན་ད་ག་རང་ལས་ཅིག་གི་གཏམ་དཔེའི་ཐོག་ནས་ཕར་ཚུར་གོ་བརྡ་ཞེ་པོ་ཅིག་གནང་ཐུབ་ཡ་དེ་འདྲས་ཡོད་རེད། བྱས་ཙང་དཔེ་དེ་ང་རང་ཚོས་ཅིག་གི་ཕན་མ་ཐོགས་ན་ཁའི་ནང་གི་སོ་ཡང་ཕུད་ཟེར་རབས། ད་དེ་སོ་ཡིན་པ་ཡིན་ནའི་ཕན་མ་ཐོགས་ན་ཕུད་དགོས་རེད་ཟེར་རབས། དེ་འདྲས་ཐོག་ནས་དེ་འདྲས་ཅིག་བཤད་པ་ཙམ་གྱིས་ད་ཅིག་གི་བེད་སྤྱོད་མེད་པ་དེ། པའི་བློས་བཏང་ཡུལ་མཁན་བྱེད་པར་ཟེར་རབས་དེ་འདྲས་ཀྱི་ཅིག་གོ་དོན་ཡིན་ནི་རེད། ཨ་ནི་ཡང་གཏམ་དྲིས་ནས་མ་བཤད། ཨ་ནི་སྒུག་ནས་བཤད་ཟེར་རབས་དེ་འདྲས་ལབ་བྱེད་ཅིག་ནི་ད་དོན་དག་གོ་ཡ་བྱེད་དགོས་རེད། བྱས་ཙང་དེའི་གི་གཏམ་དཔེ་བོད་སྐད་ཞེ་པོ་ཅིག་ཕྱུག་ལ་བཏང་ཡ་ཅིག་གི་རྒྱན་ཆ་འདྲ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་གཏམ་དཔེ་ལ་ཡ་དོ་སྣང་གནང་དགོས་ཡ་དང་། ཡང་གཏམ་དཔེ་བེད་སྤྱོད་བཏང་སྟངས་ནང་ལ་ཨ་ནི་དར་སོ་རུ་ཆེ་ཆུང་ཟེར་གྱི་འདུག་ད་ངས་མང་པོ་ཅིག་ལ་ངས་འདི་ཞུ་གི་ཡོད། དངོས་གནས་དྲང་གནས་བོད་སྐད་དང་བོད་པའི་རིག་གཞུང་ལ་ཡང་དོ་སྣང་བྱེད་དགོས་ཀྱི་ཡོད་ན། འགོ་བཙུགས་ས་དེ་སྤྱིར་བཏང་བྱས་པ་ཡིན་ན་གཏམ་དཔེ་ལབ་དེ་སྤྱི་ཚོགས་ཁོ་རང་ནང་ལོགས་ནས་འཚོ་བ་མྱོང་ཚོར་དང་འབྲེལ་བྱས་ནས་རང་བཞིན་ལྷན་སྐྱེས་ཀྱིས་ཡོང་ནས་གོ་དོན་སླེབས་བསྡད་ཡ་ཅིག་ད་དཔེར་ན་ང་ཚོ་འདྲ་པོ་བྱས་ན་གཏམ་དཔེ་དེབ་ཀློག་ནས་ཞེ་དྲག་སླེབས་ཡོད་མ་རེད། སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡ་ཕ་མའི་སློབ་གསོ། དགེ་རྒན་གྱི་བཀའ་སློབ་གནང་སྐྱོང་ནང་ལོགས་ལ་གཏམ་དཔེ་ལུང་དྲངས་བཞག་པ། ཨ་ནི་སྤྱིར་བཏང་ནས་ད་རྒྱ་གར་དང་དེ་ཚོའི་སྤྱི་ཚོགས་ནང་ལོགས་ལ་གཏམ་དཔེ་ཆབ་སྲིད་པ་འགོ་ཁྲིད་ཚོས་ཀྱིས་མི་མང་གི་བློ་བཀུག་ཡ་ཆེད་དུ་གཏམ་དཔེ་སྐྱོར་ཡ་སྒྲུང་བཤད་ཡ་དེ་ཚོ་ཞེ་དྲག་གི་དར་སོ་ཆེན་པོ་ཡོད་རེད། དམིགས་བསལ་རྒྱ་གར་དམངས་གཙོའི་རྒྱལ་ཁབ་འདྲ་པོ་དེ་ཚོའི་ནང་། ཨ་ནི་རིག་གཞུང་རྙིང་པ་དེ་ཚོའི་ནང་ལོགས་ལ་བལྟས་པ་ཡིན་ནའི་གཅིག་གི་དེབ་དང་དེ་འདྲ་ཀློག་པའི་ཁ་ཐུག་དེ་དཀྱིལ་དཀྱིལ་གཏམ་དཔེ་བཅུག་ཡ་ལ་སོགས་པ། ཡང་མིན་ན་གཏམ་དཔེ་གི་གནས་ཚུལ་ནི་མར་སྒྲུང་བཤད་ནས་ཡོང་ཡ་ལ་སོགས་པ་དེ་འདྲ། ཡང་མིན་ན་སྒྲུང་ཆ་ཚང་བཤད་ཚར་བའི་གཞུག་གུ་མ་གི་གཏམ་དཔེ་གི་ཨ་ནི་གོ་དོན་འགྲེལ་ཡ་ལ་སོགས་པ་དེ་འདྲ་ཡོད་རེད། བྱས་ཙང་ལྡོག་ཕྱོགས་ནས་ཤེས་པ་ཡིན་ན་ད་ང་ཚོ་སྤྱི་ཚོགས་འདི་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡོད་པའི་གི་བུ་ཕྲུག་ཚོས་ཀྱི་བོད་པའི་རིག་གཞུང་ལ་ཡ་དོ་སྣང་བྱེད་གར་འགྲོ་དུས། རྒན་པ་ཚོས་ཀྱི་གཏམ་དཔེ་བརྒྱུད་ནས་ངོ་སྤྲོད་ཞིག་གནང་པ་ཡིན་ན། དེ་ལ་ཡ་བྲོ་བ་དམིགས་བསལ་ཅིག་ཡོད་རེད་བསམ་གྱི་འདུག་ཁ་སང་གཏམ་དཔེ་དེའི་ནང་ལོགས་ལ་སྙན་ངག་གི་གོ་དོན་དེ་འདྲ་ཡོད་རེད། ཨ་ནི་སྙན་པོ་ཡོད་རེད། ཨ་ནི་ཅིག་འགོ་ཚུགས་དུས་སྟབས་བདེ་པོ་ཡོད་རེད། ཨ་ནི་དེ་གི་ཤེས་ཡག་དང་དེ་ཚོ་ལ་མགྱོགས་པ་ཡོད་རེད་བསམ་གྱི་འདུག་ཨ་ནི་གཏམ་དཔེ་དོ་སྣང་བྱེད་ཡག་དང་དེ་དར་སོ་དེ་རིག་གཞུང་ཕྱུག་པོ་དང་ཨ་ནི་རིག་གཞུང་དེའི་ནང་ལོགས་ཀྱི་དཔལ་ཡོན་གལ་ཆེན་པོ་ཞིག་ཡིན་དུས་དེ་དཔེ་མི་སྲིད་རྩ་ཆེན་པོ་བརྩིས་ནས་ཐུགས་སྣང་གནང་ཡ་དེ་ད་ཞེ་དྲག་གལ་ཆེན་པོ་མེད་འགྲོ་ཀྱང་། ལགས་རེད་ལགས་རེད། ང་འདི་གཅིག་དྲན་བྱུང་། ད་ལྟ་དེ་སྔའི་བོད་པའི་ཆབ་སྲིད་བཙོན་པ་ཞུ་ནས་མི་འདུག་ཡང་བཙོན་པ་དེང་སང་བཙོན་པ་ཟུར་པ་དེ་འདྲ་གསུང་གི་འདུག་ཁོ་རང་མཚན་ལ་ཡ་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ད་དགོངས་པ་རྫོགས་ཚར་བ་རེད། ཁོ་རང་སྔོན་མ་འདུག་ད་བོད་དོན་སྐོར་ལ་ཡ་དྲིལ་བསྒྲགས་ལས་འགུལ་དྲིལ་བསྒྲགས་ཞུས་ནས་ད་བོད་ནང་ལ་གནས་སྟངས་སྡུག་པོ་ཡོད་པ་དང་ཁོ་རང་བཙོན་ཁང་ནང་ལ་བཞུགས་དུས་ཙམ་པ་རྒྱ་མིས་སྡུག་སྦྱོང་མནར་གཅོད་ག་ཚོད་བཏང་པ་དེ་གས་དེ་འཛམ་བུ་གླིང་ལ་ཡ་འདུག་སེ་བཀའ་མོལ་གནང་ག་ཕེབས་པའི་སྐབས་ལ་ཡ་སྐབས་གཅིག་ལ་ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ད་བཅར་འདྲི་ཞུས་པའི་སྐབས་ལ་ད་གསར་འགོད་པས་ཡ་ད་དེང་སང་རྒྱ་ནག་གིས་ད་བོད་ནང་རེད། ཨ་ནི་ཤིན་ཅང་ལ་སོགས་པ་དེ་ཚོའི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ལ་གདན་ཞུ་ཚད་མེད་བཏང་དང་གཏོང་བཞིན་པ་རེད། ཨ་ནི་སྡུག་པོ་འདི་ག་བཏང་པ་ཡིན་ནའི་ད་དུང་འཛམ་བུ་གླིང་གི་རྒྱལ་ཁབ་ད་གཙོ་བོ་ཨ་མི་རི་ཀ་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ད་ཡར་ཐོན་ཅན་དམངས་གཙོའི་རྒྱལ་ཁབ་དེ་ཚོས་ཀྱི་ད་དུང་རྒྱ་ནག་མཉམ་དུ་ལ་ཨ་ནི་ཚོང་གི་འབྲེལ་བ་དེ་ནི་ཧ་ཅང་གི་ཤུགས་ཆེན་པོ་བྱས་ནས་ཁོ་ལ་བསྟུན་ཐབས་ཁོ་རང་བྱེད་ཀྱི་འདུག་ཨང་། འདི་འདྲ་ག་འདྲས་ཡིན་ན་འདི་འདྲས་བཀའ་འདྲི་ཅིག་ཞུ་བའི་སྐབས་ལ་ཨ་ནི་ཁོ་རང་གིས་འདི་གསུང་གི་འདུག་གཏམ་དཔེ་དེ་དྲངས་གནང་བྱས། མི་རྣམས་ཐམས་ཅད་ཕྱུག་པོའི་བུ་ལ་དགའ། གཏམ་རྣམས་ཐམས་ཅད་འདོད་པའི་ཕྱོགས་སུ་འགྲོ། ཟེར་བོད་པའི་གཏམ་དཔེ་ལ་ཡོད་རེད། དེ་འདྲ་གསུངས་སོང་། ད་མི་ཚང་མ་ལོ་ཕྱུག་པོའི་བུ་ལ་དགའ་ཟེར་འདི་ཙང་ད་རྒྱ་ནག་འདི་དཔལ་འབྱོར་ཡག་པོ་ཆགས་དུས་ད་ཚོང་འབྲེལ་བྱས་པ་ཡིན་ན་སོ་སོ་ལ་ཁེ་བཟང་ཡོང་ཡ་ཆེད་དུ་ཨ་ནི་དེ་གི་རྒྱ་མི་ལ་སྐྱོན་ག་ཚོད་ཡོད་ནས་ཁོ་སྦས་པ་དང་མ་བཟུང་ནས་ཞེ་དྲག་འབུར་འདོན་བྱས་མ་བཅུག་པ་བྱས། ཨ་ནི་ཚོང་གི་ཁེ་ཕན་གྱི་ཆེད་དུ་མཐུན་ཐབས་བྱེད་ཀྱི་ཡོད་རེད། ཨ་ནི་མི་རྣམས་ཐམས་ཅད་ཕྱུག་པོའི་བུ་ལ་དགའ། གཏམ་རྣམས་ཐམས་ཅད་འདོད་པའི་ཕྱོགས་སུ་འགྲོ། ཨ་ནི་གསོལ་བ་ད་གནས་ཚུལ་ག་འདྲ་ཞིག་ཡིན་ནའི་དྲང་བདེན་ཕྱོགས་རིས་མེད་པའི་ཐོག་ནས་ འདི་ལ་མ་བལྟས་པ་བྱས་སོ་སོའི་འདོད་པ་ག་བ་ཡོད་པ་འདིའི་ཕྱོགས་སུ་འགྲོ་གི་རེད། འདི་འདྲས་ཀྱི་གཏམ་དཔེ་དེ་དྲངས་བྱས་ལན་སྐྱོན་གྱི་འདུག་ཨང་། དེ་ངས་རེད་རེད། ང་རང་སེམས་ལ་ཡང་ཟུག་པོ་ཞེ་པོ་ཅིག་བྱུང་སོང་སྐབས་དེ་དུས། ལགས་རེད། ཀུན་བཟང་སྒྲོན་ལགས་ད་ལྟ་དེ་བཀའ་མོལ་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་དམ་པ་ཁོང་གི་བཀའ་མོལ་དེ་དྲན་གསོ་གནང་ནས་ཡག་པོ་བྱུང་། དཔེར་ན་ངས་ཅིག་ཞུ་དགོས། སྐུ་ཞབས་ཀྱིས་ངས་སྐུ་ཞབས་ལ་བཀའ་མོལ་ཞུས་པའི་ནང་ལོགས་ལ་ད་ངས་སྐུ་ཞབས་རྒྱུན་རིང་པོ་ནས་ངོ་ཤེས་ཀྱི་ཡོད། ཨ་ནི་སྐུ་ཞབས་ཀྱིས་ཡང་འདི་གསུངས་པ་རེད། ད་སྤེན་ནང་ལོགས་ལ་ཅང་ཙེ་མིན་དེ་དུས་རྒྱ་ནག་གི་འགོ་ཁྲིད་ཡིན་པའི་ཆ་ནས་ཨ་ནི་བོད་པའི་ལས་འགུལ་བ་ཚོས་ཀྱིས་ཁོ་རང་ལ་ཁྲིམས་ཁང་ལ་ཁྲིམས་གཏུག་བྱས་པ་རེད། ཁྲིམས་གཏུག་བྱེད་དུས་ཨ་ནི་སྐུ་ཞབས་ཞེ་དྲག་སྤྲོ་པོ་ཞེ་དྲག་བྱུང་གནང་ཤག་ཨ་ནི་སྐུ་ཞབས་འདི་གསུང་གི་འདུག་སྟག་གི་པགས་པ་རྙེད་དུས་མགོ་ནས་རྙེད་དགོས་རེད་ཟེར་ནས་ང་ཚོ་བོད་པའི་གཏམ་དཔེ་ཞིག་སྐྱོར་གནང་སོང་། ད་སྟག་པགས་དེ་ཚོ་གཅིག་གི་རྙེད་ཡོང་དུས་ཟེར་ན་ཁོ་གང་ཅི་འཇམ་པོ་ཡག་པོ་ཞིག་བཟོ་དགོས་ཀྱི་ཡོད་རེད་པ། མཁྲེགས་པོ་མིན་པ་ཞིག་མཉེན་པོ་ཞིག་བཟོ་དགོས་ཀྱི་ཡོད་རེད། མཉེན་པོ་བཟོ་དུས་སྟག་གི་པགས་པ་ནི་མགོ་ནས་རྙེད་དགོས་ཀྱི་རེད་ཟེར་དུས་ཁོ་རང་གིས་ཅང་ཙེ་མིན་ཕ་གིའི་ཁྲིམས་ཁང་ལ་བསྐྱལ་ཡོད་ཟེར་ནས་ཨ་ནི་ཞེ་དྲག་གི་སྤྲོ་བ་ཅིག་བྱེད་ཀྱི་འདུག་བྱས་ཙང་དེས་ང་ལ་ཡ་དྲན་གསོ་བྱུང་། ལགས་སོ། ད་དེ་ནས་འདི་བཀའ་འདྲི་ཞུ་ཡ་ཡིན། ད་བློ་བཟང་ཡེ་ཤེས་ལགས་ལ་ཡ་ཆ་བཞག་པ་ཡིན་ན་ནམ་རྒྱུན་བཀའ་མོལ་ག་རེ་འདྲི་ངེས་ད་ཕར་ཚུར་བཀའ་འདྲི་དེ་འདྲ་བཀའ་མོལ་ཡོང་དུས་ཙམ་པ་འགོ་དེ་ལན་སྐྱོན་མ་སྐྱོན་གོང་ནས་གཏམ་དཔེ་ཅིག་དྲངས་གནང་གི་འདུག་ཐོག་མ་དེ་བཀའ་མོལ་མ་གསུང་གོང་ནས་ཁྱེད་རང་རྒྱུན་དུ་གཏམ་དཔེ་ལ་ཡ་ཐུགས་སྣང་ཆེན་པོ་གཏམ་དཔེ་བེད་སྤྱོད་ཤུགས་ཆེ་གནང་མཁན་ཅིག་རེད་ཤག་ཨ་ནི་ཁྱེད་རང་ལ་ཡ་ཐོག་མར་གཏམ་དཔེ་དེ་འདྲས་ལ་དབྱིངས་ག་འདྲ་སླེབས་གནང་སོང་། ག་རེ་ཟེར་ན་ང་འཚར་ལོངས་བྱེད་དུས་སྤྱི་ཚོགས་ཀྱི་ཁེ་ཕན་ཞེ་པོ་བྱུང་ཤག་ངས་ཨ་ཧྥེ་རི་ཁའི་གཏམ་དཔེ་སྐད་གྲགས་ཆེན་པོ་ཅིག་སྐྱོར་དགོས་རེད་བ། ཨ་ནི་ངས་སྤྱིར་བཏང་གཏམ་དཔེ་དེ་ཡང་སེ་ཞུ་གི། སྤུ་གུ་གསོ་སྐྱོང་བྱེད་དུས། It takes a village to raise a kid ཟེར་ནས་གསུང་གི་ཡོད་རེད། སྤུ་གུ་གཅིག་གསོ་སྐྱོང་བྱེད་དུས་ཕ་མ་ཙམ་མིན་པར་གྲོང་གསེབ་གང་ཟག་གིས་ཨ་ནི་ཕྲུ་གུ་གསོ་སྐྱོང་དེ་ལ་ཡ་ཞབས་འདེགས་ཡོད་རེད། ད་རོགས་པ་བྱས་ཡོད་རེད་ཟེར་གསུང་གི་ཡོད་རེད། དེ་ཨ་ཧྥེ་རི་ཁའི་སྤྱི་ཚོགས་ཀྱི་གཏམ་དཔེ་ཅིག་རེད། འདི་ཡི་འཚོ་སྐྱོང་བྱེད་སྟངས་ཀྱི་འཚོ་བ་འདི་ང་ཚོ་བཙན་བྱོལ་ནང་ལོགས་ལ་དམིགས་བསལ་ཉིན་མོའི་སློབ་གྲྭ་འགྲིམ་མཁན། གཏན་འཇགས་སློབ་གྲྭ་མ་ཡིན་པ་ཉིན་མོའི་སློབ་གྲྭ་འགྲིམ་མཁན་གྱི་སློབ་ཕྲུག་ཚོ། ཨ་ནི་ང་ཚོ་མང་པོ་ཅིག་ལ་ཡ་ཁེ་ཕན་ག་རེ་བྱུང་བ་རེད་ཟེར་ན། ང་ཚོ་ཉིན་མོའི་རིང་ག་ལ་ཡ་སློབ་གྲྭར་ཕྱིན། དགོང་དྲོ་ཚུར་སོ་སོའི་ཁྱིམ་ཚང་ནང་ཡོང་། ཨ་ནི་སོ་སོའི་གི་གྲོང་གསེབ། ཨ་ནི་གྲོང་ཚོ་འདི་གི་སྤྱི་ཚོགས་ཀྱི་ཁོར་ཡུག་གི་ཁེ་ཕན་དེ་ཞེ་པོ་བྱུང་ཡོད་རེད། ཨ་ནི་དཔེར་ན་མི་མང་མཉམ་དུ་ལས་ཀ་བྱེད་གར་འགྲོ་དགོས་ཡ་ལ་སོགས་པ་འདི་ཚོ་རང་བཞིན་ལྷན་སྐྱེས་ཡིན་དུས། མི་རྒན་པ་ཚོས་ཀྱི་ཁ་རྒྱུན་ལ་དཔེར་ན་ཤོ་རྒྱབ་དུས་གཏམ་དཔེ་སྐྱོར་གི་རེད། ཁོ་རང་ཚོས་སྐྱོར་གི་རེད། ཨ་ནི་སྤྱིར་བཏང་ནས་སྐད་ཆ་བཤད་དུས་དེ་གཏམ་དཔེ་དེ་ཞེ་པོ་ཅིག་སྐྱོར་གི་རེད། ཨ་ནི་འཁོན་འཛིན་ཡོད་ནའི་གཏམ་དཔེ་གཅིག་གི་ཚིག་རྒྱག་རྒྱབ་རེས་བརྩི་གི་རེད། ཨ་ནི་ཡང་གཅིག་གི་བསླབ་བྱ་རྒྱག་ཡ་དང་དགོད་བྲོ་གཏམ་བྱེད་དུས་ཡང་གཏམ་དཔེ་སྐྱོར་གི་རེད། བྱས་ཙང་དེའི་གི་བག་ཆགས་དེ་ཤུགས་ཆེན་པོ་ཞེ་པོ་བྱུང་ཤག་བྱས་ཙང་དེ་གཅིག་རེད། ཨ་ནི་གཉིས་ཐད་ནི་དེབ་ལྟ་ཀློག་བྱེད་ཡ་ལ་ཡ་ད་ཕྲན་བུ་ཏོག་ཙམ་ཅིག་གི་དབྱིངས་འདྲ་བོ་བྱེད་དུས། ཨ་ནི་རང་བཞིན་གྱི་སྒྲུང་དང་། ཨ་ནི་དཔེར་ན་རྒྱ་གར་གྱི་ཅིག་གི་ལོ་རྒྱུས་རེད། རྒྱ་མིའི་གི་ལོ་རྒྱུས་རེད། དེ་ནང་བཞིན་བོད་པའི་ལོ་རྒྱུས་དང་དེ་ཚོ་མང་པོ་ལྟ་དུས། དེ་ཚོའི་ནང་ལོགས་ལ་ཨ་ནི་གཏམ་དཔེ་གི་ཅིག་གི་གོ་དོན་དང་། ཨ་ནི་དཔེ་མ་སྲིད་ཀྱི་མང་པོ་རེད། ད་ཨེ་ཤི་ཡ་དམིགས་བསལ་གྱི་ཤར་ཕྱོགས་ཀྱི་རིག་གཞུང་ནང་ལོགས་ལ། བྱས་ཙང་འདིའི་ཤུགས་རྐྱེན་དེ་འདྲའི་ཐོག་ནས་མེད་འགྲོ་བསམ་གྱི་འདུག་ལགས་ལགས་སོ། ཨ་ནི་བློ་བཟང་ཡེ་ཤེས་ལགས། ད་གཏམ་དཔེ་ཞུ་ནས་ཅིག་ཨིན་ཇིའི་སྐད་ནང་ལ་ཡིན་ན་proverbs དང་ཡང་saying ཞུ་ཡ་རེད་བ། ད་གཏམ་དཔེ་རེད། ཁ་དཔེ་རེད། ཨ་ནི་ནམ་རྒྱུན་ནས་མིའི་ཁ་རྒྱུན་དུ་ཡོད་པའི་གི་ཅིག་བཀའ་མོལ་གནང་ཕྱོགས་རེད། བྱས་ཙང་དེ་ཚོ་ཅིག་གི་བོད་སྐད་ཙམ་དུ་མ་ཟད་འཛམ་གླིང་གི་སྐད་ཡིག་གཞན་དང་རིག་གཞུང་གི་ནང་ལ་དར་སྲོལ་ཆེན་པོ་ཡོད་རེད་བ། བྱས་ཙང་དེ་ཚོའི་སྐོར་ལ་ཡང་བི་ཙི་ཅིག་གསུངས་གནང་དང་། ལགས་རེད། ངས་འདི་ཅིག་ཞུ་ན་བསམ་བྱུང་། ད་ལྟ་དཔེར་ན་རྒན་པད་མ་བདེ་ཆེན་ལགས་གསུང་ཡ་ད་རེད། དཔེར་ན་གཏམ་དཔེ་མང་པོ་ཅིག་སྤྱི་ཚོགས་ཀྱི་འཚོ་བའི་ནང་ལོགས་ནས་ང་ཚོ་ཡོང་གི་ཡོད་རེད་བ། དཔེར་ན་ང་རང་ཚོ་བོད་པའི་ཁོར་ཡུག་གི་ཐོག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་བོད་པ་འདི་ས་མ་འབྲོག་དེ་འདྲས་ཡིན་དུས་སེམས་ཅན་ར་ལུག་ཅིག་མང་པོ་ཞིག་ཐོག་ནས་ཡིན་དུས། དཔེར་ན་ཆ་བཞག་པ་ཡིན་ན་ར་བའི་འུར་རྡོ་ར་བའི་མགོ་ལ་ཡ་ཕོག་སོང་ལབ་ཡ་འདི་གཏམ་དཔེ་དར་སྲོལ་ཆེན་པོ་ཡོད་རེད། ཨ་ནི་བ་རིས་ཝ་ལ་སྡང་བ་ལབ་ཡ་འདི་ཡོད་རེད། ད་ར་བའི་འུར་རྡོ་འདི་འུར་རྡོ་འདི་བཟོ་ཡ་ཁོ་རང་ར་བའི་གི་སྤུ་གིས་བཟོ་གི་ཡོད་རེད། ཨ་ནི་གཞུ་ཡ་འདི་མཐའ་མ་ར་བ་ཁོ་རང་ར་འདི་ཚོ་གི་སྒང་ལ་ཡ་ལུག་རྫི་གིས་གཞུ་གི་ཡོད་རེད་བ། བྱས་ཙང་འདི་ར་བའི་འུར་རྡོ་ར་བའི་མགོ་ལ་ཕོག་སོང་ལབ་དུས་ང་རང་ཚོའི་ཁོར་ཡུག་དང་འདྲ་པོ་ཞེ་དྲག་མེད་འགྲོ་བསམ་བསམ་ཞིག་འདུག་ཨ་ནི་བ་རིས་ཝ་ལ་སྡང་བ་ལབ་དུས། སེམས་ཅན་གྱི་འགྲོ་སྟངས་དང་དེ་ཚོའི་ནང་ལོགས་ལ་འོལ་མོ་དང་ཧ་ཡི་ན་དེ་ཚོ་ཐད་ཀར་སོ་སོའི་ནང་ལོགས་ལ་ཞེ་པོ་ཅིག་འཛིང་བསྡད་མཁན་དང་གཅིག་ཡོད་རེད། ད་སྡང་ཟུག་འདྲ་བོ་གཅིག་དང་རིགས་གཅིག་འདིའི་གི་དེ་ནས་དཔེ་ལེན་པའི་བཟོ་འདྲ་བོ་གཅིག་ཡོང་གི་འདུག་ཨང་། ད་འདི་མ་ཡིན་པའི་དཔེར་ན་ཆ་བཞག་ན་མང་པོ་ཅིག་དེབ་དང་སྒྲུང་དང་ཨ་ནི་དེ་འདྲའི་ལོ་རྒྱུས་ཐོག་ནས་དཔེ་ལེན་ཡོད་རེད། དཔེར་ན་ད་ལྟ་གོང་ལ་ཡ་རྒན་ལགས་གསུངས་པ་རེད། དཔེར་ན་གཏམ་དཔེ་ཡིན་ནའི་རེད། དེའི་ནང་གི་ཚིག་ཅིག་ཡོད་རེད་པ། idioms ལ་སོགས་པ། དཔེར་ན་ངས་བོད་པའི་གི་དཔེ་ཅིག་དང་ཨ་ནི་ནུབ་ཕྱོགས་ཀྱི་དཔེ་ཅིག་བྱས་ནས་ངས་སྒྲུང་གཉིས་ཞུ་དགོས་རེད་པ། དཔེར་ན་ང་ཚོ་ ཡག་པོ་བྱས་མ་གཏོགས་བོང་གུ་དོན་ཡོང་ད་ཟེར་ནས་བཤད་སྲོལ་ཅིག་ཡོད་རེད་བ། དེ་བོང་གུ་དོན་ཡོང་ད་ཟེར་ནས་བཤད་ཡག་བཀའ་རྒྱུན་འདིའི་རྒྱབ་ལ་སྒྲུང་སྐད་གྲགས་ཆེན་པོ་ཅིག་ཡོད་རེད། སྒྲུང་འདི་རྒྱ་གར་གྱི་པཉ་ཙ་ཏན་ཏྲ་ཟེར་ཡག་གི་ད་དུས་རབས་བཞི་པ་ལྔ་པའི་ནང་ལོགས་ལ་ཨ་ནི་ད་ལྟ་སཾ་སྐྲྀཏ་གི་ནང་ལོགས་ལ་ཡ་རྩོམ་སྒྲིག་བྱས་པའི་སྒྲུང་གཅིག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་མི་དུག་ལོག་འཁྲུད་ནས་འཚོ་བ་སྐྱེལ་མཁན་མི་གཞན་དག་ཚང་དུག་ལོག་ཚུར་ལེན། ཨ་ནི་དེ་ཁྲུས་ཁང་ལ་ཕར་འཁྱེར། ཨ་ནི་དེ་དུག་ལོག་དེ་འཁྲུད། ཨ་ནི་ཡང་མི་དེ་གས་ལ་ཕར་རྩིས་སྤྲད་བྱས་ནས་འཚོ་བ་སྐྱེལ་བསྡད་མཁན་ཅིག་གིས་ཁོ་རང་ག་དུས་ཡིན་ནའི་དུག་ལོག་འཁྲུ་གར་འགྲོ་དུས་ཨ་ནི་བོང་བུ་ཅིག་སྒང་ལ་ཡ་ད་དུག་ལོག་འཁྲུ་ཡག་དུག་ལོག་དོ་པོ་དེ་གས་ཚང་མ་བོང་བུ་དེ་སྒང་ལ་ཡ་བཞག་ཨ་ནི་ཆུ་ཁ་ལ་ཕྱིན། དུག་ལོག་དེ་གས་འཁྲུད། ཡང་སྐམ། ཡང་དེ་བོང་བུ་དེ་སྒང་སྐྱེལ་ཚུར་ཁྲིད་ཡོང་། ཡིན་ནའི་བོང་བུ་དེ་ལ་ཡ་ལྟོ་སྤྲད་མི་དགོས་ཡག་གི་ཐབས་ཤེས་ཀྱི་ཐོག་ནས་སྤོ་ལགས་ཀྱི་ཁང་པའི་ནང་ལ་ཡ་སྟག་ལྤགས་ཅིག་ཡོད་ས་རེད་པ། སྟག་ལྤགས་དེ་བོང་བུ་དེ་སྒང་ལ་གཡོགས། ཨ་ནི་དགོང་དག་མིའི་ཞིང་ཁའི་ནང་ལ་བཏང་བཞག་གི་ཡོད་རེད། ཡིན་ནའི་ད་སྟག་ལྤགས་རེ་ཞིག་མིའི་ཞིང་ཁ་དེ་འདྲ་ཟས་ཚུར་ཞོགས་ཀས་ཚུར་ལོག་ཡོང་བྱེད་དུས་སྤོ་ལགས་འགྲོ་སོང་ཟས་འགྲོ་གི་ཡོད་མ་རེད། ཏག་ཏག་ཅིག་འགྲོ་བསྡད་ཀྱི་ཡོད་པ། ནམ་ཞིག་ལ་ཁོ་རང་གི་བོང་བུ་དེ་དཔེར་ན་བོང་བུ་ཕོ་འདྲ་བྱས་ན་ཐག་རིང་པོ་བྱས་ནས་བོང་བུ་མོ་གཅིག་གིས་སྐད་བརྒྱབ་ཡོང་དུས། ཨ་ནི་སྤོ་ལགས་ཀྱིས་མི་ཚང་མའི་བསམ་བློའི་ནང་ལ་ཡ་ད་ཞིང་ཁའི་ནང་ལ་སྟག་སླེབས་ཤག་ཞིང་ཁ་འཕྲོ་བརླག་བཏང་གི་འདུག་བསམ་ཡག་གི་ཚོར་བ་སླེབས་དུས། ཨ་ནི་སྤོ་ལགས་ཀྱིས་བོང་བུ་མོ་དེ་སྐད་རྒྱག་དུས་ཁོ་རང་གི་བོང་བུའི་སྐད་རྒྱབ་དུས་མི་དེ་ཚོས་ཧ་གོ་བྱས་ནས་ཨ་ནི་ཚུར་ཡོང་ནས་རྒྱུག་པ་འཁྱེར་ནས་བོང་བུ་བརྡུངས་ནས་བོང་བུ་དེ་བསད་པ་རེད་ཟེར་ནས། སྒྲུང་པཉ་ཙ་ཏན་ཏྲ་གི་སྒྲུང་འདི་འདི་རེད། བྱས་ཙང་བོང་བུ་ཐོན་པ་རེད་ལབ་ཡག་གི་ཁ་རྒྱུན་ཅིག་ཡོད་རེད་བ། དེ་སྒྲུང་འདི་ནས་ཆགས་ཀྱི་ཡོད་རེད། ཨ་ནི་སྒྲུང་འདི་གི་རྩ་བ་དང་འགྲེལ་བརྗོད་དེ་ཚོ་ཞིབ་ཕྲ་ད་ག་ཚོད་ལྟ་ཀློག་གནང་གི་ཡིན་ན་ས་སྐྱ་ལེགས་བཤད་ནང་ལོགས་ལ་ཡོད་རེད། ད་ངས་རྩ་བ་འདི་ཆ་ཚང་ཅིག་ངས་ངག་ལ་ཡར་འགྲོ་གི་མི་འདུག་འདི་ཅིག་རེད། ད་དཔེར་ན་ཆ་བཞག་ན་དབྱིན་ཇིའི་ནང་ལོགས་ལ་དེ་མཚུངས་ངས་ད་ཅིང་ཨེ་ཤི་ཡ་མངའ་ཁུལ་གྱི་ཤར་ཕྱོགས་ཀྱི་ཐོག་ནས་ཞུས། རྒྱལ་ཁབ་དང་དེ་ཚོའི་ཐོག་ནས་ཞུས་པ་རེད། དཔེར་ན་དབྱིན་ཇིའི་ནང་ལ་ཡ་དེང་སང་གཞུང་གི་ལས་འཆར་ཡིན་ནའི་རེད། ད་མང་ཆེ་བ་གཞུང་གི་ལས་འཆར་དེ་འདྲའི་ནང་ལ་ཡ་ད་ཅིག་མགོ་ལ་རྨ་ཆེ་བ་བཟོ་ཡ། ད་ངས་གཏམ་དཔེ་གཞན་དག་སྐྱོར་བ་ཡིན་ན་ཨ་ནི་ཁེ་ཕན་ལས་གྱོང་གུན་ཆེ་བ་ཡོང་ཡ་དེ་ལ་མགོ་ལ་རྨ་ཆེ་བ་བཟོ་ཡ་གི་ཉེན་ཁ་ཡོད་རྒྱུ་དེ་ལ་དབྱིན་ཇིའི་ནང་ལོགས་ལ་འདི་པྲོ་ཇེཀ་འདི་ད་རྦད་white elephant རེད་ཟེར་ནས་གསུང་གི་རེད། ཨ་ནི་ཡི་གེའི་ནང་ལོགས་ལ་ད་འདི་white elephant རེད་ཟེར་ན་གླང་ཆེན་དཀར་པོ་རེད་ཟེར་ནས་གསུང་དུས། ད་འདི་ཁུངས་གཏུགས་ས་དེ་དབྱིན་ཇིའི་ནང་ལ་དེང་སང་དར་ཁྱབ་ཆེན་པོ་རེད། དེ་white elephant project རེད་ཟེར་དུས་ད་འདི་ད་ག་ཧང་སང་ཆེན་པོ་མགོ་ཐུག་ཡ་མེད་ཀྱོག་རྐུབ་རྡིབ་ཡ་ཡིན་པ་འདྲ་བོ་ཅིག་དེ་འདྲ་རེད་ཟེར་གསུང་གི་རེད། ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ད་གཏམ་དཔེ་འདི་གི་ཡོང་ཁུངས་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། ཕལ་ཆེར་ཐའི་ལེན་རེད། ཨིན་ཌོ་ནེ་ཤི་ཡ་ནང་ལོགས་ལ་དེ་སྔའི་རྒྱལ་པོ་ཅིག་ལ་ཨ་ནི་གླང་ཆེན་དཀར་པོ་ཅིག་ཡོད་རེད། ད་རྒྱལ་པོ་དེ་སྐུ་དབང་བཙན་པོ་ཞེ་པོ་ཅིག་ཨ་ནི་དབང་ཆེན་པོ་ཞེ་པོ་ཅིག་ཡོད་དུས་ཁོ་རང་གི་བློན་པོ་ཁ་ལོ་མ་འགྲོ་མཁན་ད་ཅིག་ཁ་ལ་ཞེ་དྲག་མ་ཉན་མཁན་སྤྱོད་པ་ལོག་བསྡད་མཁན་དེ་ཚོ་ལ་ཨ་ནི་རྒྱལ་པོས་ཀྱི་ཉེས་པ་བཏང་ཡག་མཁས་པོ་བྱས་ནས་ག་རེ་བཏང་དགོས་རེད་ཟེར་ན། ངའི་གླང་ཆེན་འདི་ཟླ་བ་གཅིག་རིང་ག་ལ་ཡ་གསོ་སྐྱོང་བྱེད་ཤོག་ཨ་ཟེར་བྱས་ནས། ད་ག་འདྲ་དེ་ནི་མི་ཚང་གླང་ཆེན་རྒྱལ་པོའི་གི་གླང་ཆེན་དཀར་པོ་དེ་གསོ་དགོས་མཁན་མི་ཚང་དེ་བོང་གུ་ཐོན་གྱི་ཡོད་རེད། ག་རེ་བྱས་ནས་བོང་གུ་ཐོན་གྱི་ཡོད་རེད་ཟེར་ན། ད་གླང་ཆེན་དེ་རྦད་ཁོ་རང་ཤི་བ་ཡིན་ན་དཔེ་བསགས་ཀྱི་རེད། ན་བ་ཡིན་ན་དཔེ་བསགས་ཀྱི་རེད་ཟེར་ན། ད་གང་དྲག་དྲག་བྱས་ནས་འགྲོ་སོང་ཡོད་ཚད་བཏང་བྱས་ཀྱི་ཞེ་པོ་གཅེས་པོ་བྱས་ནས་ཨ་ནི་གང་ལྟར་མི་ཚང་དེ་བོང་གུ་ཐོན་འགྲོ་གི་ཡོད་རེད། རྒྱལ་པོའི་དམིགས་ཡུལ་ཁོ་རང་གླང་ཆེན་གསོ་སྐྱོང་བྱེད་ཤོག white elephant དེ་གསོ་སྐྱོང་བྱས། གླང་ཆེན་དཀར་པོ་དེ་བདག་སྤྲོད་བྱེད་ཤོག་ལབ་དུས་ཁོ་རང་ནི་ཉེས་པ་རང་གི་ཚུལ་དུ་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་བོང་གུ་ཐོན་གྱི་ཡོད་རེད་ཟེར་ནས་བཤད་སྲོལ། ད་ངས་ད་ག་རིག་གཞུང་གཉིས་འགྲན་བསྡུར་བྱས་ནས་དཔེ་མཚོན་ཞུས་པ་ཡིན་ན་སྒྲུང་གཅིག་དེ་འདྲས་ཞིག་ཡོད་རེད། ད་དེ་འདྲ་བོ་དེ་ནི་མང་པོ་ཡོད་རེད་ཀྱང་། ལགས་སོ། ལགས་འོང་། ཨ་ནི་ད་ལྟ་གོང་དུ་དེ་ད་ཕྱིའི་རྒྱལ་ཁབ་ཁག་གི་གཏམ་དཔེ་འདྲ་མིན་སྣ་ཚོགས་གཅིག་པ་ཡིན་པ་དེ་འདྲས་མང་པོ་ཞིག་གསུངས་གནང་སོང་། ད་བོད་པའི་གཏམ་དཔེ་ཞིག་དབྱིན་སྐད་ཀྱི་གཏམ་དཔེ་ནང་ལ་བེད་སྤྱོད་བྱེད་སྲོལ་ཡོད་པས། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་པའི་གཏམ་དཔེ་ག་འདྲ་ལྟ་བུ་མང་ཤོས་བགྲང་གི་ཡོད་ན། རེད། ད་ངས་འདུག་ལྟ་དུས་ང་ཚོ་བོད་པའི་གི་གཏམ་དཔེ་རིན་ཐང་ཆེ་ཤོས་ནུབ་ཕྱོགས་པའི་གི་དོ་སྣང་བྱེད་ཡ་དེའི་ནང་ནས་ནུབ་ཕྱོགས་པའི་གི་ནང་ལོགས་ལ་ད་ནུབ་ཕྱོགས་པ་ཚོས་གི་བོད་པའི་རིག་གཞུང་ལ་ཡ་ཅིག་རིན་ཐང་ཆེན་པོ་བརྩི་མཁན་དེ་ཚོ་ནང་བསམ་བློ་ཐོག་ནས་སེམས་ཀྱི་དཀའ་ངལ་ཡོད་རྒྱུ། ནང་བསམ་བློའི་ཐོག་ནས་ཅིག་བསམ་བློ་དེ་ཕྱག་ལས་གནང་མཁན་ཟེར་ནའི་རེད། དེ་ཚོའི་ཐོག་ལ་ཡ་ལས་དོན་སྤེལ་མཁན། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སེམས་ཡ་གསོ་ཡ་ལ་སོགས་པ། སེམས་ཤུགས་སྤར་ཡ་ལ་སོགས་པ་དེ་ཚོའི་ནང་ཤུགས་ཆེ་ཤོས་ཅིག་ག་རེ་བེད་སྤྱོད་བྱེད་ཀྱི་འདུག་ཟེར་ན། ང་ཚོ་བོད་པའི་གི་རྐྱེན་ངན་གྲོགས་ཤར་ཟེར་ཡ་གི་གཏམ་དཔེ་དེ་ལ་ཡ་ཞེ་དྲག་གི་རིན་ཐང་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ད་འདི་གནད་འགག་ཆེན་པོ་ཞེ་དྲག་རེད་ཤག་དབྱིན་ཇིའི་ནང་ལོགས་ལ་སྤྱིར་བཏང་ང་ཚོས་ད་ག་ཟེ་ཁ་རྒྱུན་ནང་ལ་ཡ་ཅིག་བསྒྱུར་བ་ཡིན་ན་blessing in disguise ཟེར་ཡ་འདྲ་བོ་ཅིག་བསྒྱུར་གི་ཡོད་རེད། ཡིན་ནའི་blessing རྐྱེན་ངན་གྲོགས་ཤར་ལབ་ཡ་དེ་དཔེར་ན་ང་ཚོ་ མཐོ་སློབ་ལ་ཡ་བསྡད་དུས་ངས་འདི་ཅིག་དྲན་གསོ་གི་འདུག་ད་ཆོབ་དང་སྦྲགས་བྱས་ནས་ཞུ་གི་ཡིན་ད་ངས་འདི། ཨིན་ཇིའི་གི་blessing in disguise ཟེར་ཡ་འདི་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ད། རྐྱེན་ཅིག་འཕྲད་ནས་གྲོགས་ཅིག་བྱུང་ཟེར་ལབ་ཡ་འདྲ་བོ་ཅིག་རེད་བ། འདི་ང་ཚོ་མཐོ་སློབ་ལ་ཡ་བསྡད་པའི་ཁ་ཐུག་དེ་ཁ་ཅིག་གིས་ཆོབ་བཤད་ཀྱི་རེད། ཨ་ནི་ཕྱི་ལོགས་ཞིང་ཁའི་སྒང་ལ་ཡ་ཆབ་གསང་བཏང་ག་ཕྱིན། ཨ་ནི་རྐུབ་ལ་ཡ་ད་ལྟ་མ་རྒན་གྱི་སོ་མ་དེ་འདྲ་ཡར་ཟུག་ཨ་ནི་ཡར་ལངས་དུས་སོ་མ་དེ་ཡར་གོག་ཡོང་དུས་བ་དེ་ལ་ཡ་རྡོ་རྗེ་ཕ་ལམ་དེ་འདྲ་མང་པོ་རག་པ་རེད་བྱས་ནས་འདི་ལ་blessing in disguise ལབ་དགོས་རེད། དེ་ནི་ང་ཚོས་བོད་པའི་གི་ད་ལྟ་རྐྱེན་ངན་གྲོགས་ཤར་ལ་ནུབ་ཕྱོགས་པའི་གི་རིན་ཐང་ཆེན་པོ་བརྩི་ཡ་དེ་དེ་འདྲས་མ་རེད། ནུབ་ཕྱོགས་པའི་གི་རིན་ཐང་ཆེན་པོ་བརྩི་ཡ་རྐྱེན་ངན་གྲོགས་ཤར་ལབ་ཡ་དེའི་ནང་ལོགས་ལ་བོད་པའི་གི་སྤྱི་ཚོགས་ཀྱི་བསམ་བློ། ཨ་ནི་ནང་པའི་ཆོས་ཀྱི་ལྟ་གྲུབ་ཐོག་ནས་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཀྱི་བསམ་བློ་དེ་སྔ་ནས་ཡོད་ཀྱོག་སྤྱི་ཚོགས་ཀྱི་སྟོབས་ཤུགས། སྤྱི་ཚོགས་ཀྱི་ཨ་ནི་ནུས་པ། སྤྱི་ཚོགས་ཀྱི་སེམས། སེམས་ཁམས་ཀྱི་བསམ་བློ་བཏང་ཕྱོགས་གཞི་རྟེན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ནའི་འདིའི་ནང་ལོགས་ནས་བཟང་ཕྱོགས་དང་ངན་ཕྱོགས་གཉིས་ཀྱི་ཐོག་ནས་བཟང་ཕྱོགས་ཐོག་ལ་ཡང་བསམ་བློ་བཏང་ནས་བསམ་བློ་ཤུགས་ཆེན་པོ་བཏང་ཐུབ་མཁན་ཅིག་དང་། ཨ་ནི་བསམ་བློ་དེ་རང་བཞིན་ལྷན་སྐྱེས་ཀྱི་ཡོང་གི་ཡོད་རེད། རང་བཞིན་ལྷན་སྐྱེས་ཀྱི་སླེབས་ཀྱི་ཡོད་རེད། ད་དེ་ལོ་ཆུང་བ་ཚོའི་གི་ནང་ལོགས་ལ་ཕལ་ཆེར་བག་ཆགས་དེ་ཡལ་ཡག་གི་ངས་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ག་རེ་ཟེར་ན་འདི་རིག་གཞུང་ནང་ལོགས་འཚོ་སྐྱོང་བྱ་དགོས་རེད། བྱས་ཙང་ང་རྐྱེན་ངན་གྲོགས་ཤར་ལབ་ཡ་དེ་ལྟ་སྟངས་དེ་ག་འདྲས་ལྟ་དགོས་ཀྱི་ཡོད་རེད། བོད་པ་རྒན་པ་ཚོས་ག་འདྲས་ལྟ་གི་ཡོད་རེད་ཟེར་ན། དཔེར་ན་ད་མི་གཅིག་ལ་ཡ་བརྡབ་སྐྱོན་བྱུང་བྱས་ནས་ལག་པ་ཅིག་བཅག་ཡོད་ན། ང་ཚོ་བོད་པ་ཚོས་ཀྱི་ཁོ་རང་ལ་ཡ་ཐུགས་གསོ་ཞུ་ག་དང་ཐུག་ག་འགྲོ་ག་དུས་བྱེད་དུས་ད་ཁྱེད་རང་ཡག་པོ་ཞེ་པོ་བྱུང་བ་རེད། ད་ཁྱེད་རང་དཔེ་བསགས་ཤག་ད་ཁ་ཆག་ཤག་སྣ་རལ་ཤག་ཞེ་དྲག་བཤད་ཀྱི་མ་རེད། བོད་པ་ཚོའི་ལྟ་སྟངས། བོད་པ་ཚོས་དཔེ་ཡག་པོ་བྱུང་། ད་ནི་ཁྱེད་རང་རྐང་པ་མ་ཆག་ནས་དཔེ་ཡག་པོ་བྱུང་། ལག་པ་དང་སྐེ་ལ་བསྡམས་བྱས་ནས་ལས་ཀ་བྱེད་ག་འགྲོ་ཐུབ་ཀྱི་རེད། ད་རྐང་པ་ཆག་པ་ཡིན་ན་རེད་པ། རྐང་པ་ཆག་པ་ཡིན་ན་ག་རེ་བྱེད་ཀྱི་རེད། ད་དཔེ་ཁོ་ཁྱེད་རང་དཔེར་ན་ཆབ་གསང་བཏང་ག་ཕར་ཡིན་ནའི་གསང་སྤྱོད་ལ་རྐྱེན་ངན་འགོག་སྲིད་ཀྱི་རེད། དཔེ་དཀའ་ངལ་ཆགས་རེད། ད་མི་གཅིག་ལ་ཡ་རྐང་པ་ཆག་བསྡད་ཡོད་ན་ད་དཔེ་ཁྱེད་རང་ཡག་པོ་ཞེ་པོ་བྱུང་བ་རེད། ཁྱེད་རང་དཀོན་མཆོག་གསུམ་མགོ་ལ་ཡ་རྨ་མ་བཟོས་ན་དཔེ་རེད། ད་དེ་གན་གོ་ཅི་མ་ལྟ་ཟེར་ལབ་ནས་བསམ་བློ་ག་དུས་རང་བཞིན་བཟང་ཕྱོགས་ཐོག་ནས་བསམ་བློ་བཏང་ཐུབ་ཀྱི་ཡོད་རེད། དེ་ད་བཟོས་ཀྱོག་མ་རེད། རང་བཞིན་གྱི་བསམ་བློ་བཏང་ཐུབ་ཀྱི་ཡོད་རེད། དེ་ཕྱི་རྒྱལ་ནང་ལོགས་ནུབ་ཕྱོགས་པའི་ནང་ལོགས་ལ་བཏང་ཐུབ་ཀྱི་མི་འདུག་ང་རང་ཚོ་ལོ་མང་པོ་འདི་ནང་བསྡད་པ་རེད། རང་བཞིན་གྱི་རྩ་བ་རང་བཏང་ཐུབ་ཀྱི་མི་འདུག་ལ། ད་ང་ཚོའི་གི་བུ་ཕྲུག་ཚོས་ཀྱི་རིག་གཞུང་འདི་གི་ནུས་པ་འདི་ཡག་སེམས་པ་ཅིག་ལེན་ཐུབ་ཨ་ཡོང་བསམ་བསམ་གྱི་དངངས་སྐྲག་ཅིག་ཡོང་གི་འདུག་ལགས་ལགས། ཨ་ནི་ད་དེ་རིང་ང་ཚོ་པོཌ་ཀ་སི་འདིའི་ནང་ལ་ཡ་ད་བོད་སྐད་ཀྱི་གཏམ་དཔེ་དྲངས་པའི་གནད་འགག་དང་རྒྱུ་མཚན། ཨ་ནི་དཔེ་མཚོན་ཅིག་གསུང་གི་ཡོད་དུས། ད་ང་ཚོ་དེ་རིང་མཇུག་སྒྲིལ་མ་ཞུས་པའི་གོང་ལ་ཡ་ང་རང་ཚོ་སོ་སོ་སོའི་བོད་པའི་གཏམ་དཔེ་དྲངས་གནང་ན་རེ་རེ་ཅིག་དྲངས་གནང་ན་ཞུ་མེད། ད་དུས་ཚོད་མི་འདུག་ཨ། ལགས་རེད། ལགས་སོ། ད་ལྟ་ད་དེ་རིང་སྐབས་སུ་བབ་པ་ངས་ང་ཚོ་བོད་རྒྱ་ཆེ་མི་མང་ཡོངས་ཀྱིས་ཨ་ནི་ཤེས་དགོས་ཡ་གཏམ་དཔེ་ཡིད་ལ་ཡ་ཉི་མ་རྟག་པར་ཞིག་དྲན་གསོ་བྱེད་དགོས་ཡ་དེ། བླ་མ་ཡོད་དུས་དད་པ་མེད། དད་པ་ཡོད་དུས་བླ་མ་མེད་ཟེར་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་སླེབས་ཡ་གི་གནས་སྟངས་ཅིག་རེད་ཤག་བྱས་ཙང་འདི་ག་དུས་ཡིན་ནའི་ཡིད་ལ་བཅངས་བྱས་ནས་གང་ལྟར་སོ་སོ་ལ་ཡ་བླ་ན་མེད་པའི་བཀའ་དྲིན་ཆེན་པོ། བོད་རྒྱལ་ཁབ་མི་རིགས་ལ་ཡ་བསྟན་སྲིད་དོན་དུ་བླ་ན་མེད་པའི་བཀའ་དྲིན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་འཚོ་བཞུགས་ཡོད་པའི་ཁ་ཐུག་དེ་ལ་འགྱོད་པ་མེད་པའི་གི་ཕྱག་ལས་ཤིག་གནང་དགོས་ཡ་དེ་ད་ང་རང་ཚོའི་ཚང་མའི་གི་ལས་འགན་ཆེན་པོ་ཞིག་ཆགས་བསྡད་ཤག་བསམ་གྱི་འདུག་ངས་ད་དེ་ངས་གཏམ་དཔེ་འདི་ཅིག་ཞུས་ན་བསམ་གྱི་འདུག་ལགས། ངས་འདི་ཅིག་ཞུས་ན་བསམ་སོང་། ད་གོང་དུ་བློ་བཟང་ཡེ་ཤེས་ལགས་གསུངས་པ་དང་ཕལ་ཆེར་ཏོག་ཙམ་འབྲེལ་བ་ཆགས་ཀྱི་འདུག་ཐུགས་རྗེ་ལྕགས་ཀྱུ་ཡོད་ན་ཡང་དད་པའི་ཨ་ལོང་མེད་ན་མི་ཡོང་གསུངས་པ་ལྟར། ཨ་ནི་ཐུགས་རྗེ་གི་ལྕགས་ཀྱུ་དེ་ཡོད་པ་དེ་གང་ཞིག་ལ་ང་རང་ཚོ་ལ་དད་པའི་ཨ་ལོང་དེ་ཡོད་པ་ཅིག་གནང་རོགས་གནང་ཞུ་ཡ་དེ་ཡིན་གཏམ་དཔེ་དེ། ཨོ་ལགས་སོ། ད་ཁྱེད་རང་གཉིས་དེ་ཅིག་ག་རེ་ཟེར་དགོས་རེད། ཆོས་ཕྱོགས་དང་ད་ག་རེ་ཡིན་ནའི་འབྲེལ་བ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ངས་དེ་དཀྱུས་མ་དཀྱུས་མ་ཅིག་གོ་བ་ཆེ་ཞེས་པ་ཡིན་ན་ཡང་དེ་ནོར་དེ་འདྲས་ལ་དགོངས་པ་བཞེས་ཆོག་གི་འདུག་དེ་མིན་ཅིག་ནམ་རྒྱུན་ཡིན་པ་ཡིན་ནའི། ད་ལོ་གཞོན་གཞོན་རུ་ཕྱིན་པ་ཡིན་ནའི་མི་ལ་ནོར་དགོས། ནོར་ལ་བདག་པོ་དགོས་ཟེར་བ་དང་། ཨ་ནི་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་བ་དེ་འདྲས་དྲང་ངེས་ཤིག་འདོད་སོང་། རེད། རྒན་ལགས། ད་དེ་གཏམ་དཔེ་དེ་གཉིས་ཀ་དཔེ་མི་སྲིད་རིན་ཐང་ཆེན་པོ་རེད། དེ་གི་ང་ཚོའི་སྤྱི་ཚོགས་དམངས་གཙོ་ཡིན་པ། ཨ་ནི་སོ་སོའི་གི་དཀའ་ལས་བརྒྱབ་པའི་རྒྱུ་ནོར་ལ་ཡང་བདག་པོ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ། དམིགས་བསལ་གྱི་ཨ་མའི་བུ་ལ་དགའ་ལྡན་ཁྲི་ལ་ཡང་བདག་པོ་མེད་གསུང་ཡ་དེ་ཚོ་ཚང་མས་ཀྱི་ཨ་ནི་དམངས་གཙོ་ཡིན་པ། ལྟ་གྲུབ་ཞེ་པོ་ཅིག་ཤུགས་ཆེན་པོ་དང་རིན་ཐང་ཆེན་པོ། སོ་སོའི་གི་དངོས་གནས་རིག་གཞུང་གི་གནད་འགག་སོགས་ཚང་མ་དུ་གསལ་སྟོན་གནང་གི་ཡོད་རེད། ངས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ད་ད་རེས་འདི་གར་མཚམས་འཇོག་ཞུ་གི་ཡིན། ཨ་ནི་གོང་དུ་གླེང་མོལ་ཞུ་ས་དེ་ནི་ང་ཚོའི་རྩོམ་སྒྲིག་འགན་འཛིན་བློ་བཟང་ཡེ་ཤེས་ལགས་རེད། ཨ་ནི་ད་ག་ནང་བཞིན་པད་མ་བདེ་ཆེན་ལགས།